རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕྱི་ཟླ་11པའི་ཚེས་14ཉིན་ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་འབྱོར་ཡོད་པ་དང་། དེ་ནི་ཞི་ཅིན་ཕིང་ཨ་མི་རི་ཀའི་ནང་ལོ་ངོ་དྲུག་རྗེས་ཐེངས་དང་པོ་སླེབས་པ་ཆགས་ཀྱི་འདུག་དེ་ཡང་ད་རེས་ཞི་ཅིན་ཕིང་ཨ་མི་རི་ཀའི་ནང་འབྱོར་མ་ཐག་བོད་མི་དང་ཡུ་གུར་བ། ཧོང་ཀོང་མི་རིགས་སོགས་ནས་ངོ་རྒོལ་སྐད་འབོད་བརྒྱུད་ཁོང་ལ་སྣེ་ལེན་ཞུས་འདུག་གཞི་རྩའི་སྲིད་འཛིན་ཞི་ཅིན་ཕིང་ད་རེས་ཨ་མི་རི་ཀའི་སན་ཧྥ་རན་སིས་ཀོ་ནང་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མཉམ་འབྲེལ་ཡུལ་ཁག་གི་ཆེས་མཐོ་བའི་དབུ་ཁྲིད་བར་གྱི་ལྷན་ཚོགས་ཐོག་མཉམ་ཞུགས་གནང་གི་ཡོད་པ་རེད། དེ་ཡང་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གྲོགས་པོ་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་ད་རེས་བོད་མི་དང་ཡུ་གུར་བ། དེ་བཞིན་ཧོང་ཀོང་བ་རྣམས་ཀྱིས་བོད་དང་ཧོང་ཀོང་། ཤིན་ཅང་བཅས་ཀྱི་ནང་རང་དབང་དགོས་པ་དང་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་ཞུ་དགོས་པ། ལྷག་དོན་རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་གཅིག་ལྷག་བཅའ་སྡོད་སློབ་གྲྭར་ཆེད་གཏོང་གིས་རྒྱ་སྒྱུར་སློབ་གསོ་སྤེལ་ནས་མི་རིགས་རྩ་མེད་བཟོ་བཞིན་པར་བློ་འཚབ་ཡོད་པ་སོགས་ཀྱི་འཕྲེད་དར་བསྣམས་ཏེ་ངོ་རྒོལ་གཞི་རྒྱ་ཆེ་བ་གནང་འདུག་ང་ཚོ་གི་དགོས་འདུན་འདི་ཨ་ནི་ད་ལྟ་བར་དུ་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་ལ་བོད་མི་ས་ཡ་གཅིག་དང་ཕྱེད་ཀ་ཙམ་ཨ་ནི་འདས་གྲོངས་སོང་བ་དང་དགོན་སྡེ་ཁག་6000ཙམ་གཏོར་བཤིག་གཏོང་བ་དང་ཨ་ནི་ད་དུང་ཡིན་ན་མུ་མཐུད་ནས་ཨ་ནི་བོད་ནང་ལ་སྐད་ཡིག་རྩ་མེད་བཏང་ཡག་གི་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་དང་མཉམ་དུ་དཔལ་འབྱོར་གྱི་ཐོག་ནས་ཚོང་འབྲེལ་བྱེད་མཁན་རྣམ་པ་ཚོ་ལ་འགན་འཁྱེར་རོགས་བྱེད། ད་རིང་གི་རྒྱལ་སྤྱིའི་གི་མི་མང་མང་པོ་ཞེ་པོ་ཅིག་དེ་ལ་ཕེབས་ཀྱི་ཡོད་རེད། འགོ་ཁྲིད་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། དེ་རྣམས་དེ་ཚང་མ་ལ་ང་ཚོས་ཀྱི་བརྡ་ལན་ཅིག་ཕུལ་ཡ་ལ་ཨ་ནི་དོ་སྣང་གནང་རོགས་བྱེད། བོད་དོན་ཐོག་ལ་ཡིན་གཅིག་མིན་གཅིག་བསམ་ཤེས་གནང་རོགས་བྱེད་ཞུ་ཡ་ཡིན། གཞི་རྩའི་དེ་སྔ་ཕྱི་ལོ་2020ལོར་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་རིམ་ཐོག་གལ་ཏེ་ཁོང་ཨ་མི་རི་ཀའི་སྲིད་འཛིན་དུ་འོས་འདེམས་བྱུང་ཚེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་མཇལ་འཕྲད་ཞུ་རྒྱུ་མ་ཟད། ཁོང་གི་འཛིན་སྐྱོང་གི་ངོས་ནས་བོད་རྒྱ་གྲོས་མོལ་བསྐྱར་གསོ་སླད་རྒྱ་ནག་ལ་གནོན་ཤུགས་སྤྲད་ནས་བོད་དོན་ལ་རྒྱབ་སྐྱོར་སྔར་ལྷག་གནང་རྒྱུའི་ཞལ་བཞེས་གནང་ཡོད། ཡང་ཐེངས་འདིའི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊ་ནས་ཕེབས་པ་བོད་དོན་འཐབ་རྩོད་པ་འཇིགས་མེད་ཨུ་རྒྱན་ལགས་ཀྱིས། གལ་ཆེ་ཤོས་དེ་ད་ད་རེས་དེ་ང་རང་ཚོ་དེ་ཞི་ཅིན་ཕིང་སླེབས་པའི་སྐབས་ལ་ད་མདང་དགོང་ཡིན་པས་ན་ཁོ་རང་གནམ་གྲུ་བབས་པ་དང་ཕྱི་ལོགས་མར་ཐོན་པ་དང་སྐར་མ་གཅིག་ལམ་ཁ་བར་དུ་ལ་བོད་པའི་རྒྱལ་དར་ང་ཚོ་ནམ་རྒྱུན་ནས་ཁོ་རང་ང་རང་ཚོ་རྒྱབ་སྐྱོར་བྱེད་མཁན་དང་ཧོང་ཀོང་གང་ག་རྒྱལ་དར་མང་པོ་སྐད་འབོད་མང་པོ་བརྒྱབ་དུས་ག་ལ་འདི་དངོས་གནས་རང་ང་ཚོ་བློ་བདེ་པོ་དང་ཁོ་རང་ག་པར་ཕྱིན་པ་ཡིན་ནའི་ང་རང་ཚོ་བོད་པ་ཡིན་པ་ཙམ་ནས་ལྷོད་ལྷོད་ཅིག་བཞག་གི་མེད་ནམ་དེ་འདི་འདྲ་དེ་ཁོ་རང་གཅིག་པོ་མེད་པ་ཚེ་པེ་ཅིང་ལ་ཤུགས་ཆེན་པོ་ཅིག་བབས་འདུག་ལགས། དེ་ཡང་ད་རེས་སན་ཧྥ་རན་སིས་ཀོ་ནང་ཞི་ཅིན་ཕིང་ལ་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་ཁྲོད་སྔ་དྲོ་ཁུལ་དེའི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་ཕྱི་ཕྱོགས་སུ་སྐད་འབོད་དང་། དེ་ནས་ཨེ་པེག་ཞེས་པའི་ལྷན་ཚོགས་ཚོགས་ཡུལ་མོ་སི་ཀོ་ནི་བསྟི་གནས་ཁང་གི་ཚོགས་ཁང་བར་ཞི་བའི་གོམ་བགྲོད་གནང་འདུག་ད་རིང་ང་ཚོ་འདི་པྲོ་ཊེསི་འདི་ཅའི་ནིས་པྲེ་སི་ཌེན་ཞི་ཅིན་ཕིང་འདི་པྲོ་ཊེསི་བྱེད་ཀྱི་ཡོད། ང་ཚོ་ཁོ་འདི་སྤུ་གུ་འདི་བོར་ཌིང་སི་ཀུལ་ལ་སེན་ཌ་བྱེད་ཀྱི་ཡོད་རེད། འདི་ཡག་པོ་མ་རེད། ཁོང་ཚོ་ཕ་མ་ནས་སེ་པ་རེ་ཊི་བྱེད་ཀྱི་ཡོད་རེད། འདི་ཡག་པོ་མ་རེད། ཕ་མ་འདི་ཁོང་ཚོ་འདི་སྤུ་གུ་འདི་དྲན་གྱི་ཡོད་རེད། འདི་ཡག་པོ་མ་རེད། འདི་བྱས་ནས་ང་ཚོ་འདི་ལ་ཡོད་རེད་པྲོ་ཊེསི། ཡང་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་དང་དོན་གྲུབ་ཚེ་རིང་ལགས་རྣམ་གཉིས་ཀྱིས་ཨ་རི་དང་རྒྱ་ནག་གཉིས་ཀྱི་སྲིད་འཛིན་རྣམ་པའི་ཐུག་འཕྲད་དང་འབྲེལ་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། དེ་ཡི་ནང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ལ་སྲིད་འཛིན་ཞི་ཅིན་ཕིང་དང་ལྷན་བོད་རྒྱ་གྲོས་མོལ་བསྐྱར་གསོ་གནང་དགོས་པ་དང་འབྲེལ་བའི་གླེང་སློང་གནང་དགོས་པའི་འབོད་སྐུལ་ཞུས་གནང་འདུག། About a year and a day ago, we met in Bali. རྩ་བའི་ད་རེས་སྲིད་འཛིན་གཉིས་ཀྱི་མཇལ་འཕྲད་དེ་ནི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་ལོ་2021ལོར་ཨ་མི་རི་ཀའི་སྲིད་འཛིན་གྱི་ཐུགས་འགན་བཞེས་པའི་རྗེས་ད་བར་འགོ་ཁྲིད་རྣམ་གཉིས་བར་ཕན་ཚུན་མཇལ་འཕྲད་གནང་བ་ཐེངས་གཉིས་པ་དེ་ཆགས་ཀྱི་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། There is no substitute to face-to-face discussions.